The United Nations' unfinished consideration of the question of Tibet remains one of the རྒྱ་ནག་གཞུང་གི་སྐུ་ཚབ་དང་མཉམ་དུ་ཐད་ཀར་གྲོས་མོལ་གནང་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། བོད་ཀྱི་གནད་དོན་ནི་རྒྱལ་ཚོགས་ཀྱི་དགོངས་བཞེད་ཐོག་ནས་སེལ་མ་ཐུབ་པའི་མངོན་གསལ་འབུར་ཐོན་གྱི་རྒྱལ་སྤྱིའི་གནས་ཚུལ་ལོ་ཡུན་རིང་ཤོས་སུ་གྱུར་ཡོད་པ་རེད་ཅེས། མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་76པ་འཚོགས་པའི་དུས་སྐབས་འདིར་བགྲོ་གླེང་གི་ལས་རིམ་ཞིག་གི་ཐོག་ལ་གསུངས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་འདི་ནི་རྒྱལ་ཚོགས་ཀྱི་འགྲོ་ལུགས་ལས་དོན་བྱེད་མཁན་གྱི་སྒྲིག་འཛུགས་གཙོ་བོ་དྲུག་གི་ཁོངས་ནས་གཅིག་ཡིན་ཅིང་། འདིའི་ཐོག་ནས་སྲིད་ཇུས་གཏན་འབེབས་དང་། རྒྱལ་ཚོགས་ཀྱི་དངུལ་རྩིས་སྟངས་འཛིན། རྒྱལ་ཚོགས་ཀྱི་བཅའ་ཁྲིམས་གཏན་འབེབས་གནང་རྒྱུ། བདེ་འཇགས་ལྷན་ཚོགས་ཀྱི་གཏན་འཇགས་མིན་པའི་ཚོགས་མིའི་རྒྱལ་ཁབ་བསྐོ་གཞག་བྱ་རྒྱུ། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསྐོ་གཞག་བཅས་ཀྱི་འགན་འཁུར་དབང་ཚད་ཡོད་པའི་རྒྱལ་ཁབ་193གྱི་ཚོགས་མི་ལྡན་པའི་མཉམ་འབྲེལ་གྱི་སྒྲིག་འཛུགས་ཤིག་ཡིན་པ་རེད། འདི་ནི་1945ལོར་དམག་ཆེན་གཉིས་པའི་དམག་འཐབ་ཆོད་མཚམས་སུ་གསར་འཛུགས་གནང་བ་ཞིག་ཡིན་པ་རེད། ད་བར་བོད་ཀྱི་གནད་དོན་ཐོག་ལ་1959དང་1961། 1965བཅས་སུ་མ་ལ་ཡ་དང་ཨའེར་ལན། ཨེལ་སལ་ཝ་ཌོར། ཐའི་ལེན། ནི་ཁ་ར་གུ་ཨ། ཧྥི་ལི་པིན་བཅས་ཀྱིས་གྲོས་འགོ་བཏོན་ནས་གྲོས་ཆོད་ཁག་གསུམ་གཏན་འབེབས་གནང་ཐུབ་ཡོད་ན་ཡང་། འདིའི་ནང་བོད་འདི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་གི་སྐོར་ཙམ་ལས། བཙན་འཛུལ་བདག་བཟུང་བྱས་པ་ཞིག་ཏུ་ངོས་འཛིན་བྱེད་ཐུབ་མེད་པ་ནི། འབྲེལ་ཡོད་ཨ་རི་དང་དབྱིན་ཡུལ། རྒྱ་གར་བཅས་ཀྱི་མདུན་ལ་ཐོན་ནས་ཤུགས་མ་བསྐྱོན་པའི་འབྲས་བུ་ངན་པ་ཡིན་པ། ལོ་རྒྱུས་སྨྲ་བ་ཁོ་ལོ་ར་ཌོ་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཁེ་རོལ་མེག་རི་ནེ་ཧན་ལགས་ཀྱིས་ཉེ་ལམ་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་བགྲོ་གླེང་གི་ལས་རིམ་གོ་སྒྲིག་གནང་བའི་ཐོག་གསུངས་ཡོད་པ་རེད། Governments around the world willing to make statements about Tibet, but not willing to really take action that will be effective. རྒྱལ་ཁབ་ཁག་གི་གཞུང་མང་པོས་བོད་ཀྱི་གནད་དོན་ཐོག་ལ་བསྒྲགས་གཏམ་སྤེལ་ནས་ཐུགས་འཚབ་ཀྱི་རྣམ་འགྱུར་བསྟན་ཡང་། འཛམ་གླིང་ནང་ཕན་ནུས་བསྐྲུན་ཐུབ་པའི་བོད་དོན་ཐོག་ལ་ལས་འགུལ་རྣལ་མ་འདི་འདྲ་གང་ཡང་སྤེལ་ཡོད་མ་རེད་ཅེས་གསུངས་ཀྱི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་རྒྱ་ནག་གཞུང་གི་སྐུ་ཚབ་དང་ཐད་ཀར་འབྲེལ་མོལ་ཐེངས་10ནང་ཞུགས་པ། ཕྱི་འབྲེལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱིས་1950ལོར་ཨེལ་སལ་ཝ་ཌོར་གྱིས་བོད་འདི་ཕྱི་རྒྱལ་དབང་ཤུགས་ཀྱིས་བཙན་འཛུལ་བྱས་པའི་གྲོས་ཆོད་ཟིན་བྲིས་བསྐྱོན་པའི་སྐབས་སུ། རྒྱལ་ཚོགས་སུ་རྒྱབ་སྐྱོར་འདང་ངེས་མེད་པར་གྲོས་འཆར་འདི་སླེབས་མི་བཅུག་པར། བོད་འདི་རྒྱལ་སྤྱིའི་ནང་དཀའ་རྙོག་སེལ་མ་ཐུབ་པར་གནས་པའི་ལོ་ཡུན་རིང་ཤོས་ཀྱི་དཀའ་རྙོག་ཅིག་ཏུ་གནས་ཡོད་པ་གསུངས་ཡོད་པ་མ་ཟད། བོད་འདི་རྒྱལ་སྤྱིའི་མིག་འོག་ནས་བསྐྱུར་འཇོག་བྱས་པའི་འཐུས་ཤོར་ཞིག་ཡིན་པར་བརྟེན། ད་ལྟའི་ཆར་རྒྱ་ནག་གིས་རྒྱ་གར་དང་འབྲུག་གི་མཐའ་མཚམས་དུ་བསྙེག་དགོས་པ་དང་། ལྷོ་རྒྱ་ནག་རྒྱ་མཚོའི་ཕྱོགས་སུ་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ། ཁྱིམ་མཚེས་ཡུལ་གྲུ་མང་པོར་བརྙས་བཅོས་བྱེད་ཀྱི་ཡོད་པ་འདི་དག་བོད་ཀྱི་གནད་དོན་དུས་ཐོག་ཏུ་སེལ་མི་ཐུབ་པའི་སྐྱོན་གནད་ལས་བྱུང་བ་ཞིག་ཡིན་པ་གསུངས་ཡོད་པ་རེད། In two of the resolutions, there has been reference to the principle of self-determination. བོད་ཀྱི་ཐོག་ལ་བཞག་པའི་གྲོས་ཆོད་ཁག་གསུམ་གྱི་ནང་ནས། རྒྱལ་ཚོགས་ཀྱི་གྲོས་ཆོད་ཁག་གཉིས་ཀྱི་ནང་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པའི་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་སྐོར་གླེང་ཡོད་ན་ཡང་། སྟབས་མི་ལེགས་པ་ཞིག་ལ་གྲོས་ཆོད་གསུམ་ཀའི་ནང་བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ཞིག་གི་འོག་ཏུ་ཁེབས་ཡོད་པར་བརྟེན། ད་ལྟའི་དུས་འདིར་བོད་ཀྱི་གནད་དོན་འདི་རྒྱལ་ཚོགས་ཀྱིས་དགོངས་བཞེས་གནང་མ་ཐུབ་པར་ལྷག་པའི་འཛམ་གླིང་གི་གནད་དོན་ཆེན་པོ་ཞིག་ཏུ་རང་སོར་གནས་ཡོད་པ་རེད་ཅེས་གསུངས་ཀྱི་འདུག More with political considerations than with legal consideration and facts. བོད་འདི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་དང་། རྒྱལ་སྤྱིའི་ནང་བོད་ཀྱི་མངའ་དབང་ཐད་ངོས་འཛིན་བྱེད་ཕྱོགས་སུ་དོགས་གནད་ཅིག་ཏུ་ངོས་འཛིན་བྱས་པ་འདི་ནི། རྒྱལ་སྤྱིའི་ཆབ་སྲིད་ཀྱི་དགོས་མཁོར་བསྟུན་ནས་བྱུང་བ་ཞིག་ཡིན་པ་ལས། ཁྲིམས་ལུགས་ཀྱི་ཐོག་ནས་ལྟ་ཕྱོགས་འཛིན་མ་ཐུབ་པའི་སྐྱོན་ཆ་ཆེན་པོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཀློད་ཨར་པི་ལགས་ནི་1949ལོར་ཧྥ་རན་སི་ནང་དུ་སྐྱེས་ཤིང་། 1972ལོ་ནས་ཧི་མ་ལ་ཡའི་རི་རྒྱུད་དུ་བསྐྱོད་པའི་རྗེས། རྩོམ་སྒྲིག་དང་གསར་འགོད། ལོ་རྒྱུས་ཉམས་ཞིབ་གནང་མཁན། ད་ལྟ་རྒྱ་གར་ལྷོ་ཕྱོགས་ཨོ་རོ་ཝིལ་ཁུལ་དུ་གནས་བཞུགས་གནང་མཁན། བོད་ཀྱི་ལོ་རྒྱུས་ཐོག་ལ་ལོ་40ལྷག་གི་ཉམས་ཞིབ་ཀྱི་མྱོང་བ་ལྡན་པའི་གནད་དོན་དབྱེ་ཞིབ་པ་ཞིག་ཡིན་པ་རེད། Everything changed in 1971 when People's Republic of China, Communist China, was admitted in the UN. 1974ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པའི་དམར་ཤོག་གི་གཞུང་འདི་རྒྱལ་ཚོགས་ནང་ལ་ཞུགས་ནས། ཐའེ་ཝན་གྱི་ཞབས་སྟེགས་མེད་པར་གྱུར་བའི་རྗེས། གནས་སྟངས་འགྱུར་བ་ཆེན་པོ་བྱུང་ཞིང་། བོད་ཀྱི་གནད་དོན་འབྲེལ་བའི་གྲོས་ཆོད་འདི་ལ་ཡང་འགོག་རྐྱེན་ཆེན་པོ་འཕྲད་ནས། རང་ཐག་རང་གཅོད་ཀྱི་གནད་དོན་ཐོག་ལ་གླེང་སློང་བྱེད་ས་མེད་པར་གྱུར་ཡོད་པ་གསུང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་ནོར་འདུས་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།